ད་ཡང་ང་དེ་རིང་ཚིག་ཁ་ཤས་ཅིག་ལབ་དགོས་བསམ་བྱུང་། དེ་དེ་སྐོར་ག་ཟེར་ན་མདང་དགོང་ཨ་ཞང་ཚེ་ཆོས་འཕེལ་ད་གྲོངས་བྱས་ནས་སྐུ་པུར་སྲེག་ཞུས་པ་ཞུགས་འབུལ་བྱས་པ་དེ་བརྙན་ཐུང་ཐུང་ཐུང་ཅིག་ངས་མཐོང་སོང་ཨ། བྱས་ཙང་དེ་བརྗོད་དུས་སེམས་པ་ཡང་སྐྱོ་བོ་བྱུང་། ད་རྣམ་པ་ཚོ་གི་དཔེ་མི་སྲིད་ཀྱི་དངོས་གནས་དྲང་གནས་མངའ་རིས་སྤྱི་འཐུས་ཚོགས་པའི་གི་རྒྱུན་ལས་ད་དེ་དུས་ཚང་མས་ཁུར་ལེན་བྱས་བྱས་ཞུགས་འབུལ་དེ་དཔེ་མི་སྲིད་གྲ་རྒྱས་པོ་ཡག་པོ་ཞིག་བྱུང་སོང་། བྱས་ཙང་དེ་ཡིན་དུས་ཀྱི་ངས་རྣམ་པ་ཚང་མ་དེའི་ནང་ལ་ད་གཅིག་བྱས་ན་རྒན་བསོད་ནམས་ཚེ་རིང་ཚོགས་གཙོ་ཕལ་ཆེར་ཕེབས་ཐུབ་ཡོད་མེད་ཧ་གོ་མ་སོང་། ད་མང་འགན་འཁུར་མཁན་མང་ཆེ་ཕལ་ཆེར་ཚོགས་གཞོན་ཉི་མ་རྒྱལ་མཚན་ཡིན་གྱི་རེད། ད་དེའི་ནང་བྱེད་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། དེ་རིང་ད་དུང་དྲང་པོ་ཡང་གཅིག་གནས་ཚུལ་གཅིག་མཐོང་སོང་། ཨ་ནི་དོན་ཚན་ཚང་མ་སྲུང་བརྩི་ཞུས་ཡིན། ཨ་ནི་དེ་རིང་གི་དོན་ཚན་བཞི་པ་དང་ཞེ་དགུ་ཨ་ནི་གྲ་རྒྱས་པོ་ཨ་ནི་གྲ་གང་རྒྱས་རྒྱས་བྱུང་ཟེར་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་དེ་ཡིན། ད་ངས་འབོད་སྐུལ་གཅིག་ཞུ་ཡས་ཡོད། ཨ་ནི་ད་ཉི་མ་རྒྱལ་མཚན་གཙོས་པའི་ད་ཚང་མས་ཀྱི་ཨ་ཞང་གི་ས་ལ་ཕལ་ཆེར་བྱས་ན་སྔས་མ་80་ཐམ་པ་ནས་ཡིན་པ་ཡོད། དེ་རེད་ཅིག་ནས་བོད་ནས་ཡི་གེ་དེ་འདྲ་ག་ལ་གང་འཚམ་ཡོད་རེད། ད་ལྟ་གང་ཟག་གཏམ་རྩའི་ཡི་གེ་ཅིག་ཡོད་རེད། དེ་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་དེ་ཚོ་བདག་པོ་དེ་ག་བ་ཡོད་ན་དེ་བས་ཚེ་ཡང་ཡིག་ཆ་ཚང་མ་མེད་ཙང་མ་དེ་ཚོ་བདག་པོ་རྒྱག་རོགས་གྱིས་ཞེས་བྱས་དེ་ད་རྣམ་པ་ཞེས་བྱས་དེ་ན་ཨ་ཞང་བོད་ལ་ཕེབས་པ་དང་ཡང་བོད་ཚོ་ཁོང་ང་སྐུ་རིང་བའི་གི་ད་ལྟ་སི་ལའིད་ཞུ་བ་ཡོད་བ། སྔ་མ་ཡིན་ན་ད་དེ་ག་སི་ལའིད་ཞུ་བ་ཟེར་མ་རེད། གློག་བརྙན་བསྟན་ཡས་ཞུ་བ་ང་ཚོ་པར་རེ་རེ་ཞུ་དེ་ཆག་པ་ཁ་ཤས་ཤིག་ཡོད་རེད། དེ་ཚོ་ཐུགས་ཞིབ་ཡག་པོ་གནང་རོགས་གནང་ཞུ་ཡས་དེ་ཡིན། རྣམ་པ་ཚང་མས་གི་དེ་ཨ་ཞང་གི་ད་སྨྱུང་བའི་སྐབས་རེད། ཨ་ནི་སྐུ་པུར་སྲེག་ཞུ་ཡས་རེད། མཆོད་འབུལ་འགན་འཁུར་མཁན་ཚང་མ་ཐུགས་རྗེ་གནང་། ད་ཨ་ཞང་ལ་དངོས་སུ་བའི་གི་རྗེས་སུ་ཡི་རང་ཞུ་དགོས་ཡས་དེ་ཆགས་ཡོད་རེད། ད་དེར་མངའ་རིས་ནང་ཡི་གེ་ཤེས་མཁན་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཨ་ཞང་གི་ད་ག་ཚོད་ཨིན་ཇི་ན་བའི་ཀི་ར་ཕི་ཟེར་གི་རེད་བ། ཨ་ཞང་གི་བའི་ཀི་ར་ཕི་ཅིག་བྱུང་ན་ཨིན་ཇི་ནང་ད་རྒྱས་པོ་ཞེ་པོ་ཅིག་མེད་ན་ཐུང་ཐུང་ཅིག་དེ་འདྲ་བྲིས་ཡས་ཀྱི་ཐབས་ཤེས་བྱེད་རོགས་གནང་ཞེས་དེ་ངས་འབོད་སྐུལ་ཞུ་ཡས་ཡིན། རྣམ་པ་ཚང་མ་ཐུགས་རྗེ་གནང་། ད་ངས་ཞུ་མ་ཤེས་བྱུང་ན་དགོངས་དག་ཚང་མར་དགོངས་དག་ཞུ་ཡས་ཡིན། ལགས་སོ། ཨ་ནི་ཐུགས་རྗེ་གནང་།